དང་བློ་ཡི་བྱེ་བྲག་ཇི་ལྟ་བ་ཇི་བཞིན་ཐུན་མོང་མཛད་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། གཉིས་པ་གྲངས་ཅན་པའི་བདག་དགག་པ་ནི། གྲངས་ཅན་པའི་ཟེར་དུས་ད། མུ་སྟེགས་འདི་ངེས་ལ་བདག་དགག་ཡ་དེ་བྱེ་བྲག་པའི་ལུགས་རེད། ཁོས་ཟེར་དུས་བྱེ་བྲག་པ་གིས་བདག་བེམ་པོ་ཡིན་པར་ཁས་བླངས་པ་རེད། བྱས་ཙང་གོང་དུ་རྙོག་དྲ་དེ་བྱུང་བ་རེད། ད་ང་ཚོས་བདག་དེ་བདག་ཡིན་པ། ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པ་ཡིན་པ་ཅིག་ཁས་ལེན་བྱེད་ཀྱི་ཡིན་ཟེར་བ་རེད། ད་འདི་ལ་སྐྱོན་བརྗོད་བྱེད་ཀྱི་རེད་བ། ད་ལྟ་འདི་གཉིས་པ་གྲངས་ཅན་གྱི་བདག་དགག་པ་ཟེར་དེ་ལ། ད་གྲངས་ཅན་པས་ལབ་དུས། མུ་སྟེགས་བྱེ་བྲག་པ་རྣམས་ཀྱིས་བདག་བེམ་པོ་ཡིན་པར་ཁས་བླངས་པ་རེད། ཨ་ནི་དེ་འདྲ་ཡིན་ཙང་གོང་དུ་བཤད་པའི་སྐྱོན་དུ་བྱུང་བ་རེད། ང་ཚོ་གྲངས་ཅན་པའི་ལུགས་ལ་བདག་དེ་ཤེས་པ་ཡིན། རིག་པ་ཡིན། རྟག་པ་ཡིན་པར་ཁས་ལེན་བྱེད་ཀྱི་ཡོད་པ་ཡིན་དུས། ཨ་ནི་ཁྱེད་རང་གི་སྐྱོན་བརྗོད་དེ་ཡོང་གི་མ་རེད་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེ་ལ་སྐྱོན་འདི་བྱས་པ་རེད། གལ་ཏེ་ཤེས་པ་རྟག་ཡོད་ན་བྱེད་པོ་ལོག་པར་གྱུར་པ་སྟེ། མེད་ནི། གལ་ཏེ་མེད་ནས་རྟག་གྱུར་ན་བུད་ཤིང་གི་དོན་མེད་པར་འགྱུར་ཟེར། སྐྱོན་བརྗོད་གཅིག་རེད། དེ་ན་གལ་ཏེ་ཤེས་པ་རྟག་ཡོད་ན་སྟེ། གལ་སྲིད་བདག་དེ་ཤེས་པ་ཡིན་པ། རྟག་པ་ཡིན་པ། ཡིན་ན་ཡུལ་ཤེས་ཤེས་པ་བསྡད་དགོས་རེད་ཟེར་བ་རེད། གལ་ཏེ་ཤེས་པ་རྟག་ཡོད་ན་སྟེ། གལ་སྲིད་ཁྱེད་རང་གིས་དེ་ནི་བདག་དེ་ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པ་ཡིན་པར་ཁས་བླངས་ན། བདག་དེའི་ཡུལ་དེ་ཚོ་ཤེས་ཤེས་པ་བསྡད་དགོས་རེད་ཟེར་བ་རེད། ཤེས་ཤེས་པ་བསྡད་ན་བྱེད་པ་ལོག་པར་གྱུར་ཏེ། ཨ་ནི་གཟུགས་ཤེས་པ་ལ་མིག་གི་དབང་པོ་དོན་མེད། སྒྲ་ཤེས་པ་ལ་རྣ་བའི་དབང་པོ་དོན་མེད། དེ་ནས་ད་དྲི་ཤེས་པ་ལ་སྣའི་དབང་པོའི་དགོས་པ་མེད། རོ་ཤེས་པ་ལ་ལྕེའི་དབང་པོའི་དགོས་པ་མེད། རེག་བྱ་ཤེས་པ་ལུས་ཀྱི་དབང་པོའི་དགོས་པ་མེད་པ་ཆགས་ཀྱི་རེད་ཟེར་བ། དཔེར་ན། གལ་ཏེ་མེ་ནི་རྟག་བྱུང་ན་སྟེ། གལ་སྲིད་མེ་དེ་ཁོ་རང་ཁོ་རང་ག་དུས་ཡིན་ན་ཡང་འབར་བསྡད་ཀྱི་ཡོད་པ་ཡིན་ན། བུད་ཤིང་གི་དོན་ཡོད་མི་འགྱུར་ཟེར་ན། ཨ་ནི་བུད་ཤིང་ལ་དགོས་པ་མེད་པ་རེད་ཟེར་བ་རེད། ད་ཡང་གལ་ཏེ་ཤེས་པ་ཡོད་བརྟགས་ན་སྟེ། ཨ་ནི་གལ་སྲིད་གྲངས་ཅན་པ་ཁྱེད་རང་ཚོ་གིས་བདག་དེ་ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པ་ཡིན་པར་ཁས་བླངས་ན། ཨ་ནི་ག་དུས་ཡིན་ན་ཡང་ཡུལ་ཤེས་ཤེས་པ་བསྡད་དགོས་ཡོད་རེད། དེ་བསྡད་སོང་ན་བྱེད་པ་ལོག་པར་གྱུར་པ་སྟེ། ཨ་ནི་གཟུགས་ཤེས་པ་ལ་མིག་གི་དབང་པོའི་དགོས་པ་མེད་པ། སྒྲ་ཤེས་པ་ལ་རྣ་བའི་དབང་པོའི་དགོས་པ་མེད་པ། དྲི་ཤེས་པ་ལ་སྣའི་དབང་པོའི་དགོས་པ་མེད་པ། རོ་ཤེས་པ་ལ་ལྕེའི་དབང་པོའི་དགོས་པ་མེད་པ། རེག་བྱ་ཤེས་པ་ལ་ལུས་ཀྱི་དབང་པོའི་དགོས་པ་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་དཔེ་རེད། གལ་ཏེ་མེ་ནི་རྟག་བྱུང་ན་སྟེ། གལ་སྲིད་མེ་དེ་ཁོ་རང་ཁོ་རང་རྟག་ཏུ་འབར་བསྡད་ཀྱི་ཡོད་པ་ཡིན་ན། བུད་ཤིང་གི་དོན་ཡོད་མི་འགྱུར་ཟེར། དེ་ནི་བུད་ཤིང་གི་དགོས་པ་ཡོད་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་ལ་བདག་དེ་ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པ་ཁས་ལེན་ན་དེ་འདྲས་འདུག་ཟེར་བ་རེད། སྐྱོན་བརྗོད་གཅིག་རེད། ཨ་ནི་སྐྱོན་བརྗོད་གཉིས་པ། ད་འདི་ཁོ་གི་གྲངས་ཅན་པའི་གི་འདོད་པ་དེ་ལ། གལ་སྲིད་བདག་ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པར་ཁས་བླངས་ན། ཨ་ནི་མིག་གི་དབང་པོ་ལ་སོགས་པ་ལ་དགོས་པ་མེད་པ་ཆགས་ཀྱི་འདུག་ཟེར་སྐྱོན་བརྗོད་བྱས་པ་རེད། ད་དེ་ནས་གཉིས་པ་དེ་རེད། ཡང་སྐྱོན་གཞན་དག་ཡོད་རེད་ཟེར་བ་རེད། དེ་ནས་རྫས་ནི་བྱ་བ་ཇི་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད། དེས་ན་སྐྱེས་བུ་ཡོད་ཤེས་པ། ཡོད་པ་མེད་ཅེས་བྱ་མི་རིགས་ཅེས་པ་སྟེ་ཟེར་བ་རེད། དེ་ན་ནི་དང་པོ། སྐྱེས་བུ་ཡོད་ཤེས་པ་ཡོད་པ་མེད་ཅེས་པ་མི་རིགས་ཟེར་དང་པོར་བཤད། དེ་ནས་རྫས་ནི་བྱ་བ་ཇི་བཞིན་དུ། འཇིག་པའི་བར་དུ་གཡོ་བ་མེད། དེས་ན་ཞེས། ད་སྐྱེས་བུ་ཡོད་ཤེས་པ་ཡོད་མེད་ཅེས་བྱ་མི་རིགས་ཏེ་ཟེར་བ་རེད། ཨ་ནི་བདག་དེ་ཤེས་པ་ཡིན་པ། རིག་པ་ཡིན་པ། རྟག་པ་ཡིན་པ་ཟེར་ཏེ་ཡོང་ཐུབ་ས་མ་རེད་ཟེར་བ་རེད། ག་རེ་ཟེར་ན། བདག་དང་ཤེས་པ་ཡིན་པ་གཉིས་དེ་འགལ་གྱི་འདུག་ཟེར་བ་རེད། འགལ་གྱི་འདུག་ཟེར་བ་རེད། ག་འདྲ་ཅིག་འགལ་གྱི་རེད་ཟེར་དུས། དེ་ནི་བདག་ནི་རྫས་རེད། རྟེན་རེད། དེ་ནི་ཤེས་པ་ནི་ བྱ་བ་རེད། བརྟེན་པ་རེད་ཟེར་དགོས་རེད། དེ་ཡིན་དུས་རྫས་དང་བྱ་བ་གཉིས་དེ་ཁོ་རང་གཉིས་ལས་ཀ་འགལ་གྱི་ཡོད་རེད། ག་འདྲ་འགལ་གྱི་ཡོད་རེད་ཟེར་ན། རྫས་ནི་བྱ་བ་ཇི་བཞིན་དུ་འཇིག་པའི་བར་དུ་གཡོ་བ་མེད་དེ་སྟེ། ཨ་ནི་རྫས་ཟེར་དེ་རྟེན་གྱི་ལས་ཀ་བྱེད་པ། དེ་ནས་ཁོ་རང་གྲུབ་ནས་བཟུང་ནས་ཨ་ནི་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱག་གི་ཡོད་མ་རེད། བྱ་བ་དེ་ནི་རྫས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གྲུབ་ནས་བཟུང་ནས་ཨ་ནི་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་རེད་ཟེར་བ། དེ་ཡིན་དུས་བདག་དེ་ཤེས་པ་ཡིན་པ་རིག་པ་ཡིན་པ་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། ད་འདིར་བ། སྐྱེས་བུ་ཡོད་ཤེས་པ་ཡོད་པ་མེད་ཅེས་བྱར་མི་རིགས་ཅེས་པ་སྟེ་ཟེར་བ་རེད། དེ་ནས་སྡོམ་ནས་བདག་དེ་ཤེས་པ་ཡིན་པ་རིག་པ་ཡིན་པ་རྟག་པ་ཡིན་པ་དེ་འདྲ་ཡོང་ཁག་པོ་རེད་ཤག་ཟེར་བ་རེད། དེ་ན་ནི་དེ་ནས་བདག་དང་ཤེས་པ་གཉིས་པོ་དེ་ཕར་ཚུར་འགལ་གྱི་འདུག་ཟེར་བ་རེད། ག་འདྲ་ཅིག་འགལ་གྱི་འདུག་ཟེར་ན། བདག་ཟེར་ན་རྟེན་རེད། ཤེས་པ་ཟེར་ན་བརྟེན་པ་རེད། དེ་ནས་ད་དེ་ནང་བཞིན་གྱི་བདག་ཟེར་ན་དེ་ནས་ད་འདི་འདྲ་བྱས་ནས་ད་སྐྱེས་བུ་ཡོད་ཤེས་པ་ཡོད་པ་མེད་ཅེས་བྱར་མི་རིགས་ཏེ། དེ་ནས་བདག་དང་བདག་ཤེས་པ་རིག་པ་རྟག་པ་ཟེར་མཁན་དེ་ཡོང་ཐུབ་ས་མ་རེད་ཟེར་བ། དེའི་ནང་ནས་བདག་དང་ཤེས་པ་གཉིས་པོ་དེ་འགལ་གྱི་འདུག་ཟེར་བ་རེད། ག་འདྲ་ཅིག་འགལ་གྱི་འདུག་ཟེར་ན། བདག་རྫས་ཀྱི་རང་བཞིན་རེད། དེ་ནས་ཤེས་པ་བྱ་བའི་རང་བཞིན་རེད་ཟེར་བ་རེད། དེ་ནས་རྫས་དང་བྱ་བ་གཉིས་དེ་མཐུན་གྱི་ཡོད་མ་རེད། ག་འདྲ་རེད་ཟེར་ན། རྫས་ནི་བྱ་བ་ཇི་བཞིན་དུ་འཇིག་པའི་བར་དུ་གཡོ་བ་མེད་དེ། རྫས་ཟེར་མཁན་དེ་བྱ་བའི་རྟེན་བྱེད། རྫས་ཁོ་རང་གྲུབ་ནས་བཟུང་ནས་མེད་པར་མ་ཆགས་བར་དུ་རྩ་བ་ནས་འགུལ་སྐྱོད་རྒྱག་གི་ཡོད་མ་རེད། བྱ་བ་ཟེར་མཁན་དེ་རྫས་ལ་བརྟེན་ནས་བྱུང་བ་ཡིན་མཁན། ཨ་ནི་ཁོ་རང་གྲུབ་ནས་བཟུང་ནས་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་རེད། དེ་ཡིན་དུས་གང་ལ་མཐུན་གྱི་ཡོད་མ་རེད་ཟེར་བ་རེད། དེ་ན་རེ་ད་དེ་ཤེས་པ་དེ་བྱ་བ་ལ་སྦྱར་རེད། བདག་དེ་རྫས་ལ་སྦྱར་བ་རེད། དཔེར་ན་ཤིང་དང་། ཤིང་དེ་རྟེན། ཨ་ནི་ཡལ་ག་ལོ་མ་ལ་སོགས་རླུང་གིས་གཡོ་བ་དེ་བྱ་བ་རེད། བྱས་ཙང་། རྫས་དང་དེ་ནས་བྱ་བ་གཉིས་པོ་དེ་འགལ་གྱི་རེད་ཟེར་བ་རེད། ཁོ་གི་འདི་བདག་ཤེས་པ་རིག་པ། བདག་དེ་ཤེས་པ་ཡིན་རིག་པ་ཡིན་རྟག་པ་ཡིན་ཟེར་ལབ་པ་རེད་བ། དེ་འདི་ནས་ཟེར་དུས་བདག་ཤེས་པ་ཡིན། བདག་ཡིན་ཤེས་པ་ཡིན་ཟེར་དེ་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཤེས་པ་དང་བདག་གཉིས་དེ་འགལ་གྱི་རེད་ཟེར་བ་རེད། ག་རེ་ཟེར་ན་བདག་ཟེར་ན་རྟེན་རྫས་རེད། ཤེས་པ་ཟེར་ན་བརྟེན་པ་བྱ་བ་རེད་ཟེར། དེ་ནི་རྫས་དང་བྱ་བ་གཉིས་དེ་འགལ་གྱི་ཡོད་རེད་ཟེར། ག་འདྲ་ཅིག་འགལ་གྱི་ཡོད་རེད་ཟེར་ན། རྫས་དེ་བྱ་བའི་རྟེན་བྱེད། ཁོ་རང་གྲུབ་ནས་བཟུང་ནས་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱག་གི་ཡོད་མ་རེད། དེ་ནས་བྱ་བ་དེ་རྫས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གྲུབ་ནས་བཟུང་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱག་མཁན་ཅིག་རེད། དེ་ནི་མཉམ་དུ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ད་ཡིན་དུས་ཨ་ནི་སྐྱེས་བུ་ཡོད་ཅེས་ཡོད་ཤེས་པ་ཡོད་པ་མེད་ཅེས་བྱ་མི་རིགས་ཏེ་ཟེར་བ་རེད། བདག་ཡིན་ཤེས་པ་ཡིན་ཟེར་བ་དེ་ཨ་ནི་འགྲིག་མི་འདུག་ཟེར་བ་རེད། ག་རེ་ཟེར་ན་བདག་ཡིན་པ་ཤེས་པ་ཡིན་པ་ཕན་ཚུན་འགལ་གྱི་འདུག་ཟེར་བ་རེད། ག་འདྲ་ཅིག་འགལ་རེད་ཟེར་ན། བདག་དེ་རྫས་རེད། རྟེན་རེད། ཨ་ནི་ཤེས་པ་དེ་བྱ་བ་རེད། བརྟེན་པ་རེད། དེ་ཡིན་དུས་དེ་ནི་རྫས་དང་བྱ་བ། རྟེན་དང་བརྟེན་པ་གི་ལས་ཀ་མཐུན་གྱི་ཡོད་མ་རེད་ཟེར། ག་འདྲ་མི་མཐུན་ཟེར་ན། རྫས་ནི་བྱ་བ་ཇི་བཞིན་དུ་འཇིག་པའི་བར་དུ་གཡོ་བ་མེད་དེ། རྫས་ཟེར་མཁན་དེ་བྱ་བའི་རྟེན། ཁོ་རང་གྲུབ་ནས་བཟུང་ལ་མེད་པར་མ་ཆགས་བར་དུ་འགུལ་སྐྱོད་མི་རྒྱག་མཁན། བྱ་བ་ཟེར་མཁན་དེ་རྫས་ལ་བརྟེན་ནས་བྱུང་བ་ཡིན་མཁན། ཁོ་རང་གྲུབ་ནས་བཟུང་ནས་མེད་པར་མ་ཆགས་བར་དུ་འགུལ་སྐྱོད་རྒྱབ་བསྡད་མཁན་ཅིག་རེད་ཟེར་བ་རེད། དེ་འདྲ་ཡིན་དུས་ཨ་ནི་བདག་ཡིན་པ་ཤེས་པ་ཡིན་པ་ཅིག་ཡོང་ཐུབ་ཀྱི་མ་རེད་ཟེར་བ་རེད། དེ་ཡང་ཁོ་གི་དམ་བཅའ་ཏོག་ཙམ་བསྒྱུར་ནས་འདི་འདྲ་བྱས་ན་ཡང་། གཞན་དུ་ཤེས་པའི་ཡོད་པའི་ཁམས་མཐོང་ཞིང་། གཞན་དུ་ཤེས་ཡོད། ལྕགས་ཀྱི་ཞུན་ཉིད་བཞིན་དེ་ཕྱིར། སྐྱེས་བུ་རྣམ་པར་འགྱུར་བར་འགྱུར་ཟེར། ད་ཡང་ཁོས་དམ་བཅའ་ཏོག་ཙམ་བསྒྱུར་ནས་གཞན་དུ་ཤེས་ཡོད་པའི་ཁམས་ཏེ། དང་པོ་བདག་དེ་ ཤེས་པ་ཡོད་པའི་ས་བོན་ཙམ་ཞིག་ཡོད་ཟེར། ད་དེ་གཞན་དུ་ཤེས་པའི་ཡོད་པའི་ཁམས་མཐོང་ཞིང་བར་དུ་མཚམས་བཅད་ཁོའི་འདོད་པ་རེད། ཚིག་རྐང་དང་པོ་གཉིས་དེ་གཞན་དུ་ཤེས་པ་ཡོད་པའི་ཁམས་མཐོང་ཞིང་སྟེ། དང་པོ་བདག་དེ་ཤེས་པ་ཡོད་པའི་ས་བོན་ཙམ་ཡིན་ཟེར་བ་རེད། དེ་ནས་གཞན་དུ་ཤེས་ཡོད་རྗེས་མ་ཨ་ནི་བདག་དེ་ཤེས་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བྱུང་ན། བདག་དེ་ཤེས་པ་ཡོད་པ་ཆགས་འགྲོ་གི་རེད་ཟེར་ན། ལྕགས་ཀྱི་ཞུན་ཉིད་བཞིན་ཏེ། དང་པོ་ལྕགས་མེ་ལ་ཞུར། ཨ་ནི་ག་རོ་བྱས་ནས་དེ་ནས་མེ་དང་བྲལ་སོང་ན་ལྕགས་ཁོ་རང་ཆགས་འགྲོ་གི་རེད། རང་ཆ་ལྕགས་ཆགས་འགྲོ། དཔེ་དེ་བཞིན་དུ་ནི་དེ་ནི་ཁྱོད་རང་གི་བདག་དང་པོར་ཤེས་པ་ཡོད་པའི་ས་བོན་ཙམ་ཞིག་ཡོད་མཁན་ཆགས། དེ་ནས་བདག་དེ་ཤེས་པ་ཡོད་མཁན་ཆགས་སོང་བ་རེད། ཆགས་སོང་བ་རྒྱུ་མཚན་དེའི་ཕྱིར་ན་སྐྱེས་བུ་རྣམ་པར་གྱུར་ཟེར་ན་བདག་ལ་འགྱུར་བ་བྱུང་སོང་བ་རེད། བདག་ལ་འགྱུར་བ་བྱུང་སོང་ན་བདག་རྟག་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་གི་གྲངས་ཅན་པའི་འདོད་པའི་མཉམ་དུ་རེད། གཞན་དུ་ཤེས་པ་ཡོད་པའི་ཁམས་མཐོང་ཞིང་སྟེ། ཨ་ནི་ཁྱེད་རང་གི་བདག་དེ་དང་པོ་ཤེས་པའི་ས་བོན་ཙམ་ཞིག་ཡོད་མཁན་ཡིན་ཟེར་བ་རེད། གཞན་དུ་ཤེས་པ་ཡོད་པའི་ཁམས་མཐོང་ཞིང་སྟེ། དང་པོ་བདག་དེ་ཤེས་པའི་ས་བོན་ཡོད་མཁན་ཙམ་ཞིག་ཡིན་ཟེར། གཞན་དུ་ཤེས་ཡོད་དེ། དེ་ནས་རྗེས་སུ་ཤེས་པ་ཡོད་པ་ཆགས་སོང་ན། དེ་འདྲ་དེ་ལྕགས་ཀྱི་ཞུན་ཉིད་བཞིན་ཏེ། དང་པོར་ལྕགས་མེ་ལ་ཞུར་ནས་ལྕགས་ཀྱི་ཁུ་བ་འདྲ་བ་ཆགས་སོང་བ་རེད། དེ་ནས་མེ་དང་ཁ་བྲལ་སོང་ན་རང་ཆགས་ལྕགས་ཆགས་འགྲོ་བ་རེད། དཔེ་དེ་བཞིན་དུ་ཨ་ནི་བདག་དེ་དང་པོར་ཤེས་པའི་ས་བོན་ཡོད་མཁན་ཆགས། དེ་ནས་ཤེས་པ་ཡོད་མཁན་ཆགས་སོང་བ་དེའི་ཕྱིར་ན། སྐྱེས་བུ་རྣམ་པར་གྱུར། བདག་ལ་འགྱུར་བ་བྱུང་བ་རེད། བདག་ལ་འགྱུར་བ་བྱུང་ཚར་དུས་ཨ་ནི་བདག་དེ་ད་རྟག་པ་ཆགས་ཀྱི་མ་རེད། བདག་མི་རྟག་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་བར་དུ་ཨ་ནི་གྲངས་ཅན་པའི་གི་འདོད་པ་བཀག་པ་རེད། ད་དེ་ནང་ནས་ང་ཚོ་གྲངས་ཅན་པའི་འདོད་པ་བཀག་པའི་སྐབས་ལ་རིགས་པ་གཅིག་ཉར་ན་འགྲིག་གི་རེད། རིགས་པ་གཅིག་པོ་དེ་ག་རེ་རེད་ཟེར་ན། བདག་ཡིན་ཤེས་པ་ཡིན་རྟག་པ་ཡིན་ཁས་ལེན་ཚར་དུས། བདག་གི་ཡུལ་རྟག་ཏུ་ཤེས་ཤེས་པས་བསྡད་དགོས་རེད། དེ་ནི་བདག་གི་ཡུལ་རྟག་ཏུ་ཤེས་ཤེས་པས་བསྡད་སོང་ན། མིག་གི་དབང་པོ་དགོས་པ་མེད་པ་ཆགས། རྣ་བའི་དབང་པོ་དགོས་པ་མེད་པ་ཆགས། སྣའི་དབང་པོ་དགོས་པ་མེད་པ་ཆགས། ལྕེའི་དབང་པོ་དགོས་པ། ལུས་ཀྱི་དབང་པོ་དགོས་པ་མེད་པ་ཆགས་ཀྱི་རེད་ཟེར་བ་རེད། དཔེར་ན། དེ་ནི་མེ་ཁོ་རང་རྟག་ཏུ་འབར་འབར་བ་བསྡད་པ་ཡིན་ན། ཨ་ནི་བུད་ཤིང་གི་དགོས་པ་མེད་པ་ནང་བཞིན་རེད་ཟེར་བ་རེད། ད་དེ་གཅིག་བློ་ལ་བཟུང་ཐུབ་ན་ཡང་འགྲིག་གི་ཡོད་རེད་ད། གྲངས་ཅན་པའི་བདག་འགོག་བྱེད་ལ། ད་དེ་ནས་བར་མ་དེ་ནས་མུ་སྟེགས་རིགས་པ་ཅན་པའི་གསུམ་པ། མུ་སྟེགས་རིགས་པ་ཅན་གྱི་བདག་དགག་པ་རེད། གསུམ་པ་རིགས་པ་ཅན་གྱི་བདག་དགག་པ་ནི་ཟེར་བ་རེད། ད་ཡང་ཁོ་གིས་རིགས་པ་ཅན་གྱི་ཟེར་དུས། དེ་ནས་རིགས་པ་ཅན་གྱི་ཟེར་དུས་དེ་ནས་འདི་ལབ་དགོས་རེད། ཤེས་ཡོད་ཡིད་ཙམ་ཞིག་ལ་སྟེ། སྐྱེས་བུ་ནམ་མཁའ་བཞིན་དུ་ཆེ། འདི་བར་དུ་དེ་ནས་དེ་རེད། ཁོ་རང་གི་འདོད་པ་རེད། དེ་ནི་ང་རང་ཚོ་འདོད་དུས། དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་ཡོད་ཤེས་པ་ཡོད་ཉིད་མིན་ལྟར་མཐོང་ཟེར་ན་སྐྱོན་བརྗོད་རེད། ད་ཁོས་ཟེར་གི་རེད། དེ་ནི་རིགས་པ་ཅན་ཟེར་དུས། མུ་སྟེགས་གྲངས་ཅན་པའི་འདོད་པ་ནང་བཞིན་བདག་ཡིན་ཤེས་པ་ཡིན་རིག་པ་ཡིན་རྟག་པ་ཡིན་ཁས་ལེན་ན། ཨ་ནི་གོང་གི་སྐྱོན་འདུག་ཟེར། ད་ང་ཚོ་དེ་འདྲ་བྱེད་ཀྱི་མེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། ཤེས་ཡོད་ཡིད་ཙམ་ཞིག་ལ་སྟེ་ཟེར་བ་རེད། ཨ་ནི་སེམས་ཅན་རེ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 ་གི་སེམས་ལ་ཡོད་པའི་ཤེས་པ་དེ། རྡུལ་ཕྲན་གྱི་ཆ་ཙམ་བདག་ལ་འབྲེལ་གྱི་རེད་ཟེར་བ་རེད། འབྲེལ་ཏེ་ཡོད་རེད་ཟེར་བ་རེད། དེ་ཡིན་དུས་ད་བདག་ལ་ཤེས་པ་ཡོད་པ་ཆགས་འགྲོ་གི་རེད་ཟེར་བ་རེད། བདག་ཁོ་རང་ག་འདྲ་རེད་ཟེར་ན། སྐྱེས་བུ་ནམ་མཁའ་བཞིན་དུ་ཆེ་ཟེར། བདག་དེ་ནམ་མཁའ་བཞིན་དུ་རྒྱ་ཆེན་པོ་ཐམས་ཅད་ལ་ཁྱབ་བསྡད་ཡོད་ཅིག་ཡོད་པ་ཅིག་ཡིན་ཟེར་བ་རེད། ད་ཁོ་གི་འདི་རིགས་པ་ཅན་ཟེར་གི་རེད། མུ་སྟེགས་རིགས་པ་ཅན་གྱི་ཟེར་དུས། ཤེས་ཡོད་ཡིད་ཙམ་ཞིག་ལ་བལྟས་ཏེ། ཨ་ནི་མུ་སྟེགས་གྲངས་ཅན་པའི་གི་བདག་དེ་ཤེས་པ་ཡིན་རིག་པ་ཡིན་རྟག་པ་ཡིན་ལབ་ན་གོང་གི་སྐྱོན་དེ་ཚོ་ཡོད་རེད་དེ། ང་ཚོའི་ལུགས་ལ་ཨ་ནི་སེམས་ཅན་རེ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 ་ལ་ཡོད་པའི་ཤེས་པ་དེ་རྡུལ་ཕྲན་གྱི་ཆ་ཙམ་ཞིག་བདག་ལ་འབྲེལ་བ་རེད་ཟེར་བ་རེད། བྱས་ཙང་བདག་ལ་ཤེས་པ་ཡོད་པ་ཆགས། སྐྱེས་བུ་ནམ་མཁའ་བཞིན་དུ་ཆེ་སྟེ། བདག་ཁོ་རང་ནི་ནམ་མཁའ་ནང་བཞིན་རྒྱ་ཆེན་པོ་ཐམས་ཅད་ལ་ཁྱབ་པ་ཅིག་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་དེའི་ལན་ལ། དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་ཡོད་མིན་ལྟར་མིན། ཤེས་ཡོད་ཤེས་པ་ཡོད་ཉིད་མིན་ལྟར་མཐོང་སྟེ་ཟེར་བ། བསྡོམས་ནས་ཁྱེད་རང་གིས་ཁས་ལེན་བྱེད་སྟངས་དེ་འདྲས་བྱས་པ་ཡིན་ན། ད་བདག་དེ་ལ་ཤེས་པ་ཡོད་པ་ཆགས་ས་མ་རེད་ཟེར་བ་རེད། ད་བདག་དེ་ལ་ཤེས་པ་ཡོད་པ་ཆགས་ས་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་དཔེ་ཅིག་བཞག་ན། རྡུལ་ཆུང་ཆུང་རྡུལ་ཕྲན་གྱི་ཚད་ཙམ་གྱི་ལན་ཚྭ་གཅིག་གིས་དེ་ནས་ཆུ་མོ་གངྒཱའི་ཆུ་ཀླུང་དེ་ལན་ཚྭ་ཅན་དུ་འགྱུར་ཐུབ་ཀྱི་མ་རེད་ཟེར་བ་རེད། དཔེ་ནང་བཞིན་རྡུལ་ཕྲན་གྱི་ཆ་ཙམ་གྱི་ཤེས་པས་བདག་ལ་འབྲེལ་བ་བྱེད་པའི་རྒྱུ་མཚན་གྱིས་བདག་ཤེས་པ་ཡོད་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་དེ་ཕྱིར་དེ་ཡི་ངོ་བོ་ནི། ཤེས་པ་ཡོད་མིན་ལྟར་མཐོང་སྟེ་ཟེར་བ། ཁྱེད་རང་གིས་ཁས་ལེན་བྱེད་ལུགས་དེ་འདྲ་བྱས་པ་ཡིན་ན། དེ་ནས་བདག་དེ་ལ་ཤེས་པ་ཡོད་པ་ཆགས་ས་མ་རེད་ཟེར་བ། ག་རེ་ཟེར་ན་ཁོ་རྡུལ་ཕྲན་གྱི་ཆ་ཙམ་ཞིག་མ་གཏོགས་བདག་ལ་འབྲེལ་ཡོད་མ་རེད། དེ་ནི་བདག་ལ་ཤེས་པ་ཡོད་པ་ཆགས་ཀྱི་མ་རེད་ཟེར། དཔེར་ན། ཆུ་མོ་གངྒཱའི་ཆུ་ཀླུང་ནང་དུ་རྡུལ་ཕྲན་གྱི་ཆ་ཙམ་གྱི་ལན་ཚྭ་བླུགས། ལན་ཚྭ་གཡུག་བཞག་པ་ཡིན་ན། ཆུ་མོ་གངྒཱའི་ཆུ་དེ་ལན་ཚྭ་ཅན་དུ་བཟོ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། དེ་ནི་ཡང་བསྐྱར་རིགས་པ་ཅན་གྱི་བདག་ཅིག་དགོས་པ་རེད། གལ་ཏེ་ཀུན་ལ་བདག་ཡོད་ན། གཞན་གྱིས་བདག་དེ། གཞན་གྱིས་དེ་ཅིས་དེར་མི་རྟོགས། དེ་ཉིད་ཀྱིས་ནི་དེ་ཉིད་ལ། སྒྲིབ་ཅེས་བྱ་བར་མི་འཐད་དོ་ཅེས་པ་སྟེ་ཟེར་བ་རེད། ད་གལ་ཏེ་ཀུན་ལ་བདག་ཡོད་ན་ཟེར་ན། དེ་ནི་ནམ་མཁའ་ལྟར་ཐམས་ཅད་ལ་ཁྱབ་པའི་བདག་ཅིག་ཡོད་པ་ཡིན་ན་ཟེར་བ་རེད། གལ་ཏེ་ཀུན་ལ་བདག་ཡོད་ན་སྟེ། ནམ་མཁའ་ལྟར་ཐམས་ཅད་ལ་ཁྱབ་པའི་བདག་ཅིག་ཡོད་པ་ཡིན་ན། གཞན་གྱིས་དེ་ཟེར་ན། ད་གཞན་གྱིས་བདག་ལ་ཅིས་དེར་མི་རྟོགས་ཟེར་ན། ག་རེ་བྱས་ནས་ང་ཡི་བདག་ཡིན་སྙམ་དུ་བསམ་གྱི་མ་རེད། བསམ་དགོས་ཀྱི་རེད་བ་ཟེར་བ་རེད། ད་གལ་ཏེ་ཀུན་ལ་བདག་ཡོད་ན་སྟེ། ནམ་མཁའ་བཞིན་དུ་ཚང་མ་ལ་ཁྱབ་པའི་བདག་ཅིག་ཡོད་པ་ཡིན་ན། གཞན་གྱིས་དེ་སྟེ། གཞན་གྱིས་བདག་ལ་ཅིས་དེར་མི་རྟོགས་ཟེར་ན། རང་གི་བདག་ཡིན་པར་ག་རེ་བྱས་ནས་བསམ་གྱི་ཡོད་མ་རེད་ཟེར་བ་རེད། བསམ་དགོས་རེད་ཟེར་བ། མ་བསམ་རང་བསམ་རེད་ཟེར་བ་རེད། དེ་ཉིད་ཀྱིས་ཏེ་དེ་ཉིད། དེ་ཉིད་ཀྱིས་ཏེ་ཟེར་ན། དེ་ཉིད་ཀྱིས་ནི་ཟེར་ན། དེ་ཉིད་ཀྱིས་ནི་རང་གི་བདག་གིས་དེ་ཉིད་ལ་སྒྲིབ་ཅེས་བྱ་བར་མི་འཐད། ད་འདི་ན་དེ་ཉིད་ཀྱིས་ཏེ་ཟེར་ན་མཚམས་བཅད། དེ་ཉིད་ལ་སྒྲིབ་ཅེས་བྱ་བར་མི་འཐད་ཟེར་བ་རེད། ད་དེ་ཉིད་ཏེ་ཟེར་ན་རང་གི་བདག་གིས་དེ་ཉིད་ལ་སྒྲིབ་ཅེས་མི་འཐད་ཟེར་ན། གཞན་གྱི་བདག་ལ་དེ་ནི་མཐོང་ཡ་མེད་པ་ཅིག་ནི་བཟོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་མེད་དུས་ཨ་ནི་ད་གཞན་གྱི་བདག་ལ་ཡང་ངའི་བདག་ཡིན་དུས་སྙམ་དུ་མ་བསམ་རང་བསམ་རེད་ཟེར་བ་རེད། ད་དེ་ནས་དེ་རེད་བ། ག་སོ་རེད། གལ་ཏེ་ཀུན་ལ་བདག་ཡོད་ན་མཚམས་གཅིག་བཅད། གཞན་གྱིས་དེ་མཚམས་གཅིག་བཅད། ཅིས་དེར་མི་རྟོགས་མཚམས་གཅིག་བཅད། དེ་ནས་དེ་ཉིད་ཀྱིས་ཏེ་དེ་ཉིད་ལ་སྒྲིབ་ཅེས་བྱ་བར་མི་འཐད་དོ་ཟེར་མཚམས་གཅིག་བཅད། ད་དེ་ཉིད་ཀྱིས་ཏེ་མཚམས་བཅད། དེ་ཉིད་ལ་སྒྲིབ་ཅེས་བྱ་བར་མི་འཐད་མཚམས་བཅད། ད་གལ་ཏེ་ཀུན་ལ་བདག་ཡོད་ན་སྟེ། གལ་སྲིད་ནམ་མཁའ་ནང་བཞིན་ཐམས་ཅད་ལ་ཁྱབ་པའི་བདག་ཅིག་ཡོད་པ་ཡིན་ན། གཞན་གྱིས་དེ་སྟེ། གཞན་གྱིས་བདག་ལ་ཅིས་དེར་མི་རྟོགས། ག་རེ་བྱས་ནས་ང་རང་གི་བདག་ཡིན་སྙམ་དུ་བསམ་གྱི་ཡོད་མ་རེད། བསམ་དགོས་ཀྱི་རེད་ཟེར་གྱི་རེད། ཨ་ནི་ཁྱེད་རང་གིས་གལ་སྲིད་དེ་ནི་གཞན་གྱི་བདག་དེ་རང་གི་བདག་གིས་བསྒྲིབས་ནས་ཨ་ནི་བསམ་ཐུབ་ཀྱི་མ་རེད་ཟེར་ན། དེ་ཡང་ཡོང་ཐུབ་ཀྱི་མ་རེད་ཟེར། ག་རེ་ཟེར། དེ་ཉིད་ཀྱིས་ཏེ་ཟེར་ན། རང་གི་བདག་དེ་ཡིས་དེ་ཉིད་ལ་སྒྲིབ་ཅེས་བྱ། གཞན་གྱི་བདག་དེ་མཐོང་ཡ་མེད་པར་བཟོ་རྩ་བ་ནས་ཐུབ་ཡ་ཡོད་མ་རེད་ཟེར། དེ་མེད་ཙང་དེ་ནི་གཞན་གྱི་བདག་ལ་ངའོ་སྙམ་པའི་བློ་དེ་མ་སྐྱེ་རང་སྐྱེ་རེད། སྐྱེ་དགོས་ཀྱི་རེད་ཟེར་གྱི་རེད། འོ་ད་འདིའི་སྐབས་ལ་མུ་སྟེགས་རིགས་པ་ཅན་གྱི་བདག་འགོག་དུས་འདི་བསམ་བློ་བཏང་ན་འགྲིག་གི་ཡོད་རེད། རིགས་པ་གཅིག་དགོས་ཀྱི་འདུག་བ། རིགས་པ་གཅིག་དེ་མུ་སྟེགས་ད་ཁོ་གི་བདག་དེ་ནམ་མཁའ་ནང་བཞིན་ཐམས་ཅད་ལ་ཁྱབ་ནས་ཡོད་ཟེར་བ་དེ་ཡིན་ན། གཞན་གྱི་བདག་ལ། གཞན་གྱི་བདག་ལ་ང་རང་གི་བདག་སྙམ་དུ་བསམ་དགོས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན། མ་བསམ་རང་བསམ་རེད། རང་གི་བདག་གིས་གཞན་གྱི་བདག་དེ་མཐོང་ཡ་མེད་པ་ནི་བཟོ་ཐུབ་ཀྱི་མ་རེད། མི་ཐུབ་པ་ཡིན་ཙང་ཨ་ནི་གཞན་གྱི་བདག་ལ་ཡང་ང་རང་གི་བདག་སྙམ་དུ་ངར་འཛིན་སྐྱེ་དགོས་ཀྱི་རེད་ཟེར་བ་རེད། ལགས་སོ།